ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་5་དང་། ཕྱི་ལོ་2021་ལོའི་ཟླ་བ་3་པའི་ཚེས་པ་18། རེས་གཟའ་ཕུར་བུ་ཉིན་གྱི་ལས་རིམ་འདིའི་ནང་། རྐང་སྤོལ་རུ་ཁག་གི་མཚོན་རྟགས་སྒྲིག་བཟོ་བྱས་པར་བོད་རིགས་སློབ་མ་གཉིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་སྐོར་དང་། གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དོན་ཚན་བརྒྱད་ཅན་ཞིག་སྤྱི་མོས་ཐོག་ནས་གཏན་འབེབས་གནང་བའི་སྐོར། ཕྱི་ནང་མི་སྣ་གཙོ་ཆེ་ཁག་ཅིག་ནས་བོད་ཀྱི་ཁོར་ཡུག་གི་ཉེན་ཁ་ཞེས་པའི་བརྗོད་གཞི་ཐོག་དྲ་ཐོག་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་ནང་གི་དངོས་ཡོད་འགྲོ་བ་མིའི་ཐོབ་ཐང་གནས་སྟངས་རྟོག་ཞིབ་སླད། རང་དབང་ཅན་གྱི་ཚོགས་ཆུང་ཞིག་བསྐོ་འཛུགས་གནང་དགོས་པའི་འབོད་སྐུལ་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གཤམ་ལ་གནས་ཚུལ་རྒྱས་པ་རིམ་པས་གཟིགས་རོགས་གནང་། རྐང་སྤོལ་རུ་ཁག་གི་མཚོན་རྟགས་སྒྲིག་བཟོ་བྱས་པར་བོད་རིགས་སློབ་མ་གཉིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཞིབ་ཕྲའི་གནས་ཚུལ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་ནས་ཡིན་པའི་བོད་རིགས་སློབ་མ་བྱམས་པ་ཚེ་རིང་ལགས་དང་གདུགས་དཀར་ཚེ་རིང་ལགས་རྣམ་གཉིས་ཀྱིས་རྐང་རྩེད་སྤོ་ལོའི་འགྲན་བསྡུར་རུ་ཁག་གི་མཚོན་རྟགས་ལ་རྒྱལ་དར་སྒྲིག་བཟོ་བྱས་པའི་ནག་ཉེས་བཙུགས་འདུག་དེ་ཡང་ཕྱིའི་རྒྱལ་ཁབ་ཀྱི་རྒྱ་རིགས་ཚོགས་སྡེ་ཞིག་ནས་གནས་ཚུལ་སྤེལ་བ་ལྟར་ན། བོད་རིགས་སློབ་མ་བྱམས་པ་ཚེ་རིང་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་མི་ལོ་གཅིག་དང་ཕྱེད་ཀའི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་མ་ཟད། མི་ལོ་གཅིག་གི་ཆབ་སྲིད་ཐོབ་ཐང་བཙན་འཕྲོག་བྱས་འདུག་ད་ག་ནང་བཞིན་གདུགས་དཀར་ཚེ་རིང་ལགས་བཀག་སྐྱིལ་གྱིས་ཁོང་གི་ཁྲིམས་འགལ་ཉེས་གསོག་ཐེངས་དང་པོ་ཡོད་ལུགས་ཀྱི་ཉེས་ཆད་ཆག་ཡང་བཏང་འདུག་རྒྱ་ནག་གཞུང་གིས་བྱམས་པ་ཚེ་རིང་ལགས་ཀྱིས་མཚོ་སྔོན་ཞིང་ཆེན་ཆབ་ཆ་གྲོང་རྡལ་གྱི་བླ་མཚོའི་བུམ་པ་རྟགས་ཅན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐབས་དྲུག་པའི་ཐོག་རུ་ཁག་གི་མཚོན་རྟགས་ལ་རྒྱལ་དར་གྱི་མཚོན་རྟགས་དེ་སྤེལ་བ་དང་། སྐབས་དེའི་འགྲན་བསྡུར་གྱི་འདྲ་པར་དང་བརྙན་ཐུང་སོགས་སོ་སོའི་འཕྲིན་ཕྲན་རྒྱབ་ལྗོངས་སུ་འཁོད་པར་ས་གནས་དྲ་ཞུགས་བོད་མི་མང་པོས་མཐོང་བ་སོགས། བྱམས་པ་ཚེ་རིང་ལགས་ཀྱིས་སྤྱི་ཚོགས་ལ་ཆབ་སྲིད་ཀྱི་བག་ཆགས་ངན་པ་བཟོས་ཡོད་ལུགས་བཤད་འདུག་ད་རིང་རེས་གཟའ་ཕུར་བུའི་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ལས་ཉིན་བཞི་པའི་ལས་རིམ་ནང་། འདས་པའི་ཉིན་གྲངས་གསུམ་དང་ད་རིང་སྔ་དྲོའི་ཚོགས་དུས་བཅས་སུ། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ་བགྲོ་གླེང་ལྷུག་པོ་གནང་སྟེ། དོན་ཚན་བརྒྱད་ཅན་གྱི་གྲོས་ཆོད་ཞིག་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡོད་པ་རེད། མེད་པ་ཡིན་ཙང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དོན་ཚན་བརྒྱད་དེ་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དོན་ཚན་བརྒྱད་ཅན་གྱི་གྲོས་ཆོད་འདིའི་ནང་གཙོ་བོ། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ལ་ཡི་རངས་ཞུས་གནང་སོང་ལ། བོད་མིས་རང་ལུས་མེར་སྲེག་གནང་མཁན་གྱི་གདུང་འབོད་དང་ཞལ་ཆེམས། མངོན་འདོད་བཅས་ལ་རྒྱ་ནག་གཞུང་ནས་འགན་འཁུར་བདག་སྤྲོད་ངེས་པར་དུ་དགོས་པ་ཡང་གསུངས་གནང་སོང་། གཉིས་པའི་ཡིག་ཕྲེང་གཉིས་པ་དེ། ད་བར་ཤེས་རྟོགས་ར་འཕྲོད་གསལ་པོ་བྱུང་བ་ཁྱོན་བོད་མི་དཔའ་བོ། ལྷག་པར་དུ་གྲོས་ཆོད་དོན་ཚན་གསུམ་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ལ་འབད་བརྩོན་བར་མ་ཆད་པར་གནང་ཡོད་ན་ཡང་། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་བོད་ནང་དམ་དྲག་ཆེ་རུ་བཏང་བ་དང་། བོད་རྒྱ་གྲོས་མོལ་ལམ་ལྷོང་མ་བྱུང་བ་དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་མ་ཟད། བྱ་སྤྱོད་དེར་ངོ་རྒོལ་མཐའ་གཅིག་ཏུ་ཡོད། རྒྱ་ནག་ནང་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུར་ང་ཚོས་འཐབ་རྩོད་ཀྱི་སྟོབས་ཤུགས་སྔར་ལས་ཆེ་བ་ཡོང་ཐབས་སུ་གཞུང་མང་གཉིས་ནས་ནུས་པ་མཉམ་སྤུངས་བྱ་དགོས་པ་བཀོད་གནང་འདུག་བོད་རྒྱ་འབྲེལ་མོལ་ལམ་ལྷོང་མ་བྱུང་བ་དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་མ་ཟད། བྱ་སྤྱོད་དེར་ངོ་རྒོལ་མཐའ་གཅིག་ཏུ་ཡོད། རྒྱ་ནག་ནང་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུར་ང་ཚོའི་འཐབ་རྩོད་ཀྱི་སྟོབས་ཤུགས་སྔར་ལས་ཆེ་བ་ཡོང་ཐབས་སུ་གཞུང་མང་གཉིས་ནས་ནུས་པ་མཉམ་སྤུངས་བྱ་རྒྱུ་ཟེར། ལྷག་པར་དུ་གྲོས་ཆོད་འདིའི་ནང་ཕྱི་ལོ་2022་ལོའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་རྒྱས་འཛོམས་དེ་བཞིན་2022་ལོའི་ཕྱི་ཟླ་2་པའི་ཚེས་པ་4་ནས་20་བར་རྒྱ་ནག་པེ་ཅིང་དུ་བྱ་གཏན་འཁེལ་བ་དེ་དང་། རྒྱ་ནག་དམར་གཞུང་གིས་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་ཡོད་ཟེར་བའི་དུས་དྲན་ཞིག་2021་ཟླ་བ་5་པའི་ཚེས་པ་23་ཉིན་འཚོགས་འཆར་ཡོད་པ་བཅས་ལ། བོད་མི་རྣམས་ནས་གདོང་ལེན་དང་ངོ་རྒོལ་གྱི་རྣམ་འགྱུར་འདོན་ཕྱིར། བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱིས་གཙོས་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་བཅས་ནས། འཛམ་གླིང་ཡོངས་ཁྱབ་ཏུ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་རྒྱུ་གལ་ཆེ་བ་སོགས་འཁོད་འདུག། འཚོགས་འཆར་ཡོད་པ་བཅས་ལ་བོད་མི་རྣམས་ནས་གདོང་ལེན་དང་ངོ་རྒོལ་གྱི་རྣམ་འགྱུར་འདོན་ཕྱིར། བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱིས་གཙོས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་བཅས་ནས་ འཛམ་གླིང་ཡོངས་ཁྱབ་ཏུ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་གལ། དེ་བཞིན་ད་རིང་གི་གྲོས་ཚོགས་ལས་རིམ་ནང་མུ་མཐུད་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་ལ་བགྲོ་གླེང་དང་གཏན་འབེབས་ཐོག་ལ་ཕེབས་ཡོད་པ་དང་། སྐབས་དེར་དཔལ་འབྱོར་བཀའ་བློན་མཆོག་གིས་བོད་མི་སྤྱི་དང་ལྷག་པར་དུ་ཕྱི་རྒྱལ་དུ་བཞུགས་པའི་བོད་མི་ཚོས་དཔྱ་དངུལ་ངེས་པར་དུ་འབུལ་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། ད་ལྟའི་གནས་སྐབས་ལ་སྡིངས་ཆ་འདིའི་བརྒྱུད་ནས་ཕྱི་རྒྱལ་ལ་བཞུགས་མཁན་ལུང་པ་ག་བ་ཡིན་པ་ཡིན་ནའི་བོད་མི་ཚང་མ་གི་དང་བླངས་དཔྱ་དངུལ་ལག་དེབ་སོ་སོ་ལ་ཡོད་པ་འདི་དཔྱ་དངུལ་དུས་ཐོག་ཕུལ་ཡ་འདི་ཁྲིམས་ནས་བསྐུར་བའི་ལས་འགན་རེད། ལས་འགན་སྒྲུབ་པའི་ཐོག་ནས་སོ་སོ་ལ་ཐོབ་ཐང་ཞེ་པོ་ཅིག་གང་ཡང་ཡོད་མ་རེད་དེ། བོད་བསྟན་པ་ཆབ་སྲིད་ལ་ཁྲ་ལ་ཁྲིམས་ཕུག་ཞལ་འདེབས་རྒྱག་གཞི་རྩ་ཆགས་བསྡད། གནའ་སྔ་མོ་72ལོ་ལ་དེབ་ལྗང་ཁུ་འགོ་བཙུགས་པའི་སྐབས་སུ། དེ་དུས་ཊི་སི་སྒོར་མོ་གཅིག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 ་བྱས་ནས་12སྦྱར་བྱས་དེ་འདྲས་བྱས་ནས་མི་ཚང་མས་རྩ་ཆེན་པོ་ཉར་བྱས། ང་ཚང་མ་ལ་དེབ་གསུམ་བཞི་དེ་འདྲས་ཡོད་སྲིད་ཀྱི་རེད། དེ་འདྲས་ཉར་རྩ་ཆེན་པོ། ང་ཚོ་དེ་འགྲེམས་སྟོན་ཁང་གསར་པའི་ནང་ལོགས་ལ་གནའ་སྔ་མོ་སྔ་མོ་དེབ་ལྗང་ཁུ་རྙིང་པ་ག་འདྲས་ཅིག་འདུག་བར་དུ་འགྱུར་བ་ག་རེ་ཕྱིན་བཞག་དེ་ནས་ག་རེ་ཕྱིན་བཞག་ཚང་མ་ང་ཚོ་ཕར་བཀྲམ་ཡས་བྱེད་ཀྱི་འདི་ག་ཚོ་འཐབ་རྩོད་དང་འབྲེལ་བ་ཡོད་པ། བོད་མི་རིགས་དང་འབྲེལ་བ་ཡོད་པ། བོད་འབངས་དང་ཆབ་འབངས་བར་དུ། གཞུང་དང་ཆབ་འབངས་བར་དུ་འབྲེལ་བ་འདི་འདྲས་ཀྱི་ཡིག་ཆ་གལ་ཆེན་པོ་དང་ད་རེས་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ང་ཚོ་བོད་མི་ཚང་མས་ཀྱི་དང་བླངས་དཔྱ་དངུལ་ལག་དེབ་ཡོད་པ་འདི་ཏག་ཏག་ཕུལ་དགོས་ཡས། གལ་སྲིད་སོ་སོ་ལ་དེབ་ལྗང་ཁུ་དེ་སྔ་ཨང་ཀི་7བྱེད་མཁན་མ་རྙིང་པ་ཡོད་པ་ཡིན་ན་ཡང་གསར་པ་བཟོ་ཡས་ཀྱི་ཐབས་ལམ་ཡོད་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་མང་གཙོའི་གླེང་སྟེགས་འམ་དབྱིན་སྐད་དུ་The Democracy Forum་ཞེས་པ་ཚོགས་པའི་གོ་སྒྲིག་ཐོག་ཉིན་གཉིས་གོང་ལ་བོད་ཀྱི་ཁོར་ཡུག་གི་ཉེན་ཁ་ཞེས་པའི་བརྗོད་གཞི་ཐོག་དྲ་ཐོག་ལམ་ནས་བགྲོ་གླེང་ཚོགས་འདུ་གལ་ཆེ་ཞིག་གནང་ཡོད་པ་རེད། ཚོགས་འདུའི་ཐོག་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཚེ་རིང་ཧྥར་སི་ལགས་ཀྱིས་ངོ་སྤྲོད་གཏམ་བཤད་གནང་བ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་དང་། ཉམས་ཞིབ་པ་བསླབ་པ་བགྲེས་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་བོད་ནང་འབྱུང་བའི་གོད་ཆག་ཇེ་མང་དུ་འགྲོ་བཞིན་པ་དང་། དེ་ཡིས་བོད་དང་བོད་ཀྱི་གཤམ་དུ་གནས་པའི་རྒྱལ་ཁབ་ཁག་ལ་ཉེན་ཁ་ཆེན་པོ་འཕྲད་རྒྱུ་ཡིན་པའི་སྐོར་ལ་བགྲོ་གླེང་དང་གཏམ་བཤད་གནང་བ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས། རྫ་ཆུའི་གལ་གནད་དང་རྫ་ཆུའི་སྟེང་ལ་རྒྱ་ནག་གཞུང་གིས་ཆུ་རགས་མང་པོ་ཞིག་བརྒྱབ་བཞིན་པའི་གནད་དོན་སྐོར་ལ་ངོ་སྤྲོད་བཅས་གནང་ཡོད་པ་རེད། ཚོགས་འདུ་དེའི་ཐོག་ཚོགས་པ་དེའི་ཚོགས་གཙོ་སྐུ་ཞབས་Lord Bruce་ལགས་ཀྱིས་ཚོགས་འདུའི་དགོས་དམིགས་སྐོར་ལ་ངོ་སྤྲོད་དང་། དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་Barry Gardiner་ལགས་ཀྱིས་མཇུག་བསྡོམས་གཏམ་བཤད་གནང་ཡོད་པ་རེད། ད་ག་ནང་བཞིན་ཚོགས་འདུའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་དམིགས་བསལ་ཆེད་མཁས་སྐུ་ཚབ་Professor John H Knox་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་ཚོགས་མི་Christa Meindersma་སོགས་གལ་གནད་ཅན་གྱི་གཙོ་སྐྱོང་བ་དང་གཏམ་བཤད་པ་བདུན་གྱིས་བོད་ཀྱི་ཁོར་ཡུག་གི་གལ་གནད་དང་ད་ལྟའི་གནས་སྟངས། མ་འོངས་བྱ་ཕྱོགས་སྐོར་ལ་བགྲོ་གླེང་ཟབ་ཅིང་རྒྱས་པ་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་སུ། ཚོགས་འདུའི་གལ་གནད་སྐོར་དང་ཁོང་གིས་ཚོགས་འདུའི་ཐོག་གནང་བའི་གཏམ་བཤད་ཀྱི་བརྗོད་གཞི་སྐོར་ལ་དྲིས་སྐབས་ངོ་སྤྲོད་འདི་ལྟར་གནང་སོང་། ལགས་རེད། ཨ་ནི་ཚོགས་འདུ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་རེད། གཅིག་ནས་ཚོགས་འདུ་གོ་སྒྲིག་བྱེད་མཁན་དེ་དཔེ་མི་སྲིད་ཚོགས་པ་ཆེན་པོ་ཆགས་བསྡད་རེད། གཉིས་ནས་ཚོགས་འདུ་དེ་ལ་ཆ་ཤས་ལེན་མཁན་གྱི་གཏམ་བཤད་པ་ཚང་མ་དཔེ་མི་སྲིད་མི་སྣ་གལ་ཆེན་པོ། དབྱིན་ཇིའི་གཞུང་གི་ཨ་ནི་གྲོས་ཚོགས་འཐུས་མི། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཆེད་མཁས་ཀྱི་སྐུ་ཚབ། ལྷག་པར་དུ་ཨ་ནི་རྩོམ་པ་པོ་དང་དེ་དང་དེ་མ་ཡིན་པའི་གི་གལ་གནད་ཀྱི་མི་སྣ་ཡིན་པ་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་བོད་ཀྱི་ཁོར་ཡུག་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་གཏམ་བཤད་བྱེད་ས་གི་ལམ་བཟང་པོ་ཞིག་ཡིན་པ་དེ་ཡིན་ཙང་གལ་གནད་དུ་ཆགས་བསྡད་འདུག་ད་ང་རང་གིས་གཏམ་བཤད་བྱེད་ཡ་དེ་ཨ་ནི་བོད་མཐོ་སྒང་གི་གལ་གནད་དང་ལྷག་པར་དུ་ཉེ་བའི་ལོ་གྲངས་ནང་ལ་བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་གི་ཨ་ནི་གོད་ཆག་མང་པོ་ཡོང་ཡོད་པ། དེ་གོད་ཆག་དེ་ཡི་དབང་གིས་བོད་ནང་གི་བོད་མི་དང་ལྷག་པར་དུ་ཨ་ནི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཡོད་པའི་མི་འབོར་མི་མང་ཚོ་ལ་ཨ་ནི་དཀའ་ངལ་དང་དོ་ཕོག་ག་འདྲ་ཡོང་གི་མེད་ཨ་ནི་སྐོར་གཏམ་བཤད་དང་ངོ་སྤྲོད་བྱེད་བཞག་པའི་ཆགས་བསྡད་འདུག་དེང་སྐབས་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་46པ་འཚོགས་བཞིན་པ་དང་བསྟུན། བོད་མིའི་སྒྲིག་འཛུགས་སུད་སི་སྐུ་ཚབ་དོན་ཁང་དུ་དམིགས་བསལ་བསྐོ་གཞག་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་དང་ཤར་ཏུར་ཀི་སི་ཐན་ད་ག་ནང་བཞིན་ཧོང་ཀོང་བཅས་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཞན་པོ་ཡོད་པའི་ཛ་དྲག་གནས་སྟངས་ལ་གཟིགས་ཏེ། དངོས་ཡོད་གནས་སྟངས་གང་ཡིན་ཞིབ་འཇུག་སླད་རྒྱལ་ཚོགས་ནས་རང་དབང་ཅན་གྱི་ཚོགས་ཆུང་ཞིག་འགོ་འཛུགས་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག་འདིའི་སྐོར་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་ལྟའི་ཆར་ལ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་46པ་འདི་ཚོགས་དང་འཚོགས་བཞིན་པ་རེད། འདི་ནང་ལ་ཡང་བརྗོད་གཞི་གསུམ་པའི་བགྲོ་གླེང་སྐབས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཡང་སྙན་སེང་ཞུ་ཡག་གི་གོ་སྐབས་བྱུང་སོང་། དམིགས་བསལ་གྱིས་བོད་ནང་ལ་ཡང་ཆོས་དད་རང་དབང་སྡུག་རུལ་བཏང་གི་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་ཕྱག་ལས་གནང་མཁན་ཚོ་ལ་ཡང་གདུག་རྩུབ་བྱེད་ཀྱི་ཡོད་པ་དང་འཛིན་བཟུང་དང་མནར་གཅོད་བཏང་གི་ཡོད་པ་དེ་སྒང་ལ་ཡང་སྙན་སེང་ཞུས་པ་ཡིན། གཞན་ཡང་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་དྲ་རྒྱར་སྟངས་འཛིན་དང་སོ་ལྟ་བྱེད་བཞིན་པའི་དབང་གིས། བོད་མིའི་དངོས་ཡོད་གནས་སྟངས་ཤེས་དཀའ་བར་བརྟེན། རྒྱལ་ཚོགས་ནས་རང་དབང་ཅན་གྱི་ཚོགས་ཆུང་བསྐོ་གཞག་དགོས་གལ་སྐོར་ལ་ཡང་གསུངས་གནང་འདུག། འདི་དང་སྦྲགས་བྱས་ནས་རྒྱ་ནག་སྒང་ལ་ཡང་དམིགས་བསལ་གྱི་ལྷག་པར་དུ་ད་བོད་ཤིན་ཅང་ཧོང་ཀོང་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་སྡུག་རུལ་བཏང་གི་ཡོད་པ་དང་། འདིའི་སྒང་ལ་ཡང་ཞིབ་འཇུག་ཆེད་དུ་ལྷན་ཚོགས་ནས་རང་དབང་ཅན་གྱི་ཚོགས་ཆུང་ཅིག་ངེས་པར་དུ་བཙུགས་དགོས་ཀྱི་འདུག་ལབ་ནས་འབོད་སྐུལ་ཞུ་ཡག་གི་གོ་སྐབས་བྱུང་སོང་། སྤྱིར་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་46པ་དེ་བཞིན་ཟླ་བ་སྔ་མའི་ཕྱི་ཚེས་22ནས་མུ་མཐུད་ནས་ཟླ་བ་འདིའི་ཕྱི་ཚེས་23བར་ལ་དྲ་ཐོག་བརྒྱུད་ཚོགས་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།